རིང་ང་བི་ཌི་ཡོ་ག་ཟེར་ལ་ནམ་དེ། ང་ཚོ་ད་ལྟ་གུ་ཇ་རཱཏ་གི་ཧི་མ་ན་གར་ས་ཆ་ལ་ང་ཚོ་ཚོང་རྒྱག་གོ་ར་ཡ། ད་ཚོང་ཚར་ནས་ང་ཚོ་ནང་ལ་ཡ། ལ་དྭགས་ལ་ལོག་འགྲོ་རེད། ཨ་ནི་ཨ་ཕ་ཨ་མ་ང་ཚོ་གསུམ་འགྲོ་པ། ལ་དྭགས་ལོག་འགྲོ་རེད། ཨ་ནི་ཨེམ་དཱ་བཱད་to ལྡི་ལི། ལྡི་ལི་to ལ་དྭགས་ལ་ནི་གནམ་གྲུ་ཀ་ནེག་ཊིང་རེད་ཡ། ཨ་ནི་ང་ཕྱུ་པ་གྱོན་ནས་འགྲོ་དགོས་བསམ། ཕྱུ་པ་གྱོན་ནས་ད་འདི་སླེབས་ས་ཡོད། ཨ་ནི་ཕྱུ་པ་གྱོན་ནས་ད་འགྲོ། ཕྱུ་པ་གྱོན་ནས་ཁ་ལ་ལྟ་མ། ཕྱུ་པ་གྱོན་ནས་ཡོད། ཨ་ནི་བརྙན་ཐུང་འདི་སི་པེ་ཤལ་ཆགས་འདུག་ཟེར་བསམ་སོང་། གནམ་གྲུ་མི་འདྲ་སང་ཉིན་ཞོགས་ཀའི་ཆུ་ཚོད་4པ་ལ་རེད་ཡ། དེ་ནས་ཨེམ་དཱ་བཱད་ནས་ཡ་ཆུ་ཚོད་4པ་ནས་ཨ་ནི་ལྡི་ལི་ལ་ཆུ་ཚོད་5འགྲོ་འབྱོར་གྱི། 5 6པ་འགྲོ་འབྱོར་གྱི་ཡིན་ན། ཨ་ནི་ཆུ་ཚོད་9པ་ལ་ལ་དྭགས་ལ་ཡང་གནམ་གྲུ་རེད། ཨ་ནི་ཞོགས་ཀའི་གནམ་གྲུ་དང་དེ་རིང་དགོང་དག་ནི་ང་ཚོ་སླེབས་ཤག་རེད་ཡ། ཁ་ལ་ན་ཕ་ནང་དེ་དེ་ལ་ཡང་མཚན་ཐོན་ཆེ་བ་ལ་ད་དེ་ལ་དེ་ནས་ངེས་སུ་ཨི་ལེ་ན་ཡག་ཡོད་ར་ཡ། འོན་ཆི་ནི། ཨ་ནི་ང་ཚོ་ཚོང་རྒྱག་ས་དེ་གུ་ཇ་རཱཏ་གི་ཅི་ཡ། ཧི་མ་ན་གར་ལ་ན་ས་ཆ་ཞིག་རེད། འོ་དེ་ནས་ང་ཚོ་ད་ལྟ་གནམ་ཐང་བར་དུ་ལ་ཡ་ཆུ་ཚོད་1དང་ཕྱེད་ཀ་གི་ལམ་ཁ་རེད་ཤག་འདི་ད་ང་ཚོ་ཚང་མ་ཕྱིན་བསྡད་དེ་ཡོད་དེ་ལ། ངས་ང་ཚོ་ཅ་ལག་དེ་དོ། ཨ་མ་ཨ་ཕ་དེ། ཚད་པ་ཡོད་ཆི་དེ་ཤི་ད་ཐན་ཏི་སི་ང་ལ་ད། སང་ཉིན་ལ་ད་གནམ་གཤིས་ཡོད་གྲང་མོ་ར་འོ་ནི། འོ་དེ་ག་རེ། ཀོཊ་དང་འདི་ཁྱེར་སླེབས་ཡོང་ང་ཚོ་མཉམ་པོ་ཡོད། དེ་ད། སང་ཉིན་འོ་འདི་གྱོན་རེད། ཨ་ནི་ངས་ཁྱེད་ཚོ་མུ་མཐུད་སྐྱོང་གོ། གངས་རི་དམའ་བའི་དམ་ཚིག་འཛམ་གླིང་གི་ལྷ་མོ། ཁྱོད་ལུང་དང་ནམ་ཡང་བརྗེད་མ་བྱེད། ཁྱེད་ནི་ང་མོ་མྱི་ཚེ་དེ། ང་ལ་ཁྱོད་འཁོར་གྱིན། ཅི་ཟ། ཨ་མ་དེ་དེ་ལ། ག་འདྲ་རང་ཚོ། ག་འདྲ། ཨ་ཕ། འདི་ཕ་དེ་ཨེར་པོར་འགྲོ་ཡིན་པ། བཞི་རྗེས་ནས་ང་ཚོ་ཡང་ཐུག་རེད་ལ་ཡིན། ཉི་མ་བཞི་རྗེས་ནས་མཇལ་གོ། བཱའི་བཱའི། བཱའི་བཱའི། ཅི་ཚང་། བཱའི་བཱའི། ཉི་མ་བཞི་རྗེས་ནས་ཐུག་གོ། ཁོ་ཚོ་ལྡི་ལི་འགྲོ་རེད། ཨ་ནི་ཉི་མ་བཞི་རྗེས་ནས་ང་ཚོ་ཁོང་ཐུག་རེད་ལ་དྭགས་ལ། ཨ་ནི་ད་ལོ་ཆུ་ཚོད་7པ་རེད་ཤག་ཨ་ནི་ཡ་ང་ཚོ་ཆུ་ཚོད་4པ་གནམ་གྲུ་ར་ཆུ་ཚོད་6སྔོན་ལ་མ་གཞི་ཡ་གནམ་གྲུ་ནང་གནམ་ཐང་ནང་ལོགས་བཏང་ཡ་ཡོད་མ་རེད་ལ། འོ་འདི་ཕྱི་ལོགས་ལ་ད་ཟ་ས་ཡིན་དེ་ད་འོ་ནས་འདམ་བསྡད་དེ་ཡོད། ཨེར་པོར་ཡ་ཡ་གློག་ཨེ་འདི་འོ་པར་ཞིག་ར་ཡ་གློག་ད་ལོ། ཨོ་རེན་ཇི་ཟ་དཀར་པོ་ལྗང་གུ་རྒྱ་གར་གྱི་དར་ཆ་ཡོད་རེད། དར་ཆ་རྒྱ་གར་ཅན་ད། འོ་འདི་ཚོན་ཁྲ་སི་ཤ་ལེ། སར་དར་བ་ལབ་ག་ལ་བས། Vallabhbhai. Sardar Vallabhbhai Patel International Airport དང་འདི་བར་དུ་ཁ་ཤས་ཡ་གཉིས་ཀ་མི་འདྲ། ཨ་ནི་མི་དེ་ཞིག་མིང་ག་ལ་ལྟ་ཡོད་ལ་ཤ། མི་དེ་ག་རེ་གུ་ཇ་ར་ཏི་རེད་ཤ། ཨ་ནི་ཁོ་རྒྱ་གར་ཡིན་ཞིག་ཧོམ་མི་ནིས་ཊར། ནང་སྲིད་བློན་ཆེན་དང་པོ། སྲིད་བློན་ཆེན། ནང་སྲིད་བློན་ཆེན་དང་པོ་དེ་རེད། ཨ་ནི་ཁོ་ཞིག་མིང་ག་ལ་ཡ་ཨེར་པོར་དུ་ཟེར་ཤ། ད་ང་ཚོ་ཡང་འདི་སྒུག་དེ་ཡོད་ད། ཞུ་མི་འདྲ། གྲོ་ད་ད། ཚ་བོ་ཚ་བོ་རེད་ཤི་ཡ་ད་ད། ངས་ཞིག་པེ་རི་པེ་རི་ད་ཤི་ན་མོག་མོག་ཚིག་སྐྱོ་རོ་མཐོང་གི་འདུག་ར་ཡ། ཏིས་ད་བྲའུན་རོ་འདུག་ད་ཡིན་ནའི་འདི་ནང་མཐོང་རྒྱུ་རོ་ད་མི་འདུག་དེ་ཡ་ཝའོ་མོག་མོག་ནི་ཡ་ང་ཡིན་པ་ཡ། ཞིམ་པོ་འདུག་འདི་ཟ་དང་པེ་རི་པེ་རི་ཟ། ཕྱི་ལོགས་ལ་སྒུག་སྒུག་སྒུག་ཡོད་ག་ལ་ཧ་ཤ། ཁོ་ཚོས་ང་ཚོ་ནང་ལོགས་བཏང་ཟེར་ར་ཡིན་ན་ཡང་། ང་ཚོ་འདི་སྒུག་བསྡད་ཡོད་ཤ་ད། ཨ་ཕ། པང་བྲིས་འདུག་ཨ་མ་ཡི་པང་། ཨུ་ཚུགས་ཡིན་ས་ཞུས་འདུག་ར་ཨ་ཕ། ཨུ་ཚུགས་ཡིན་ས་ཞུས་ད། ད་དེ་རིང་ང་ཆུ་ལོག་ཡོད་ད་དེ་ལེན་པོ་རུ་པ་སོང་ཞིག་ང་ཚེ། པ་དེའུ་ཅིན་ཏི་འདུག་ཡ། ལག་པ་བཀྲུས་ནས་ང་ཚོ་ལ་གསང་སྤྱོད་འགྲོ། ཐད་ཀར་ཚིག་གི། ཐད་ཀར་ཚིག་ཡིན་མ་ད། ཚིག་ཡིན་མ་ན་སྙིང་ལ། ག་རེ་ག་རེ། རྩམ་པ་ཅི་ནི་ཆུ་ར་མར་ཚང་མ་འགྲོ་གི་འདུག་ང་ཚོ་མི་ཡན་ཁ་ལ་ཡ། KFC ཟ་བ་ཆེན་རེད་ཡ། སྐད་ལ་ནི་པང་ཁ་རུ་སྒང་། དེ་ནས་ཆུ་ཚོད་11་ལ་ཡ་སྒོ་རྒྱག་ད་ཡ། ཟས་ར་མ་ཤང་། ཆུ་ཁ་ན་ང་ཚོ་གནམ་གྲུ་ཆུ་ཚོད་4་དང་སྐར་མ་55་ལ་རེད་ཤག་ཨ་ནི་ཆུ་ཚོད་ད་5་སོ་ཡ་ན་ཨ་ནི་ངེད་ན་མ་ཤི་ཡ། ཕ་ཡི་ཀི་ལོ་ག་ས་སྒོ་ཕྱེ་མི་འདའ་ཡ། འོ་འདི་ཡིན་ནི། ང་ཚོ་ཡོད་ལེ་ཆར་ཤག་ཆུ་ཚོད་ག་ཚོད། ཆུ་དང་པོ་ཆགས་རེད་ཤག་ཆུ་དང་པོ་ཆགས་རེད་ཤག་ང་ཚོ་ཅེག་ཨིན་བྱེད་ས་ཡིན་ད་ཡ། ནང་ལ་སླེབས་པ་ཅ་ལག་ཚང་མ་ཁྱེར། གོ་ཡོད་ཟས་ཆགས་འགྲོ་པ་ཡ། ཨ་ནི་ད་ཏིས་དེ་རེད། ཨན་ཅིན་ཆུ་ཚོད་4་པ་ས་གནམ་གྲུ་འཕུར་རེད། གནམ་གྲུ་ནང་འཛུལ་ས་ཡིན། ཨ་ནི་ལྡི་ལི་ལ་ཆུ་ཚོད་1་ཅན་ཆུ་ཚོད་1་དང་སྐར་མ་20་ཅན་འབྱོར་གྱི་རེད། ཨ་ཤོ་གེ་ཡོད་གྲང་མོ་རེད། ལྡི་ལི་ལ་ཨེ་འདི་དང་པོ་འདུག་ད་ལ་བ་སི་པེ་ཤེའུ་ར་ཡ་འདི་ཤ་སིལ་པ་ཡི་ཡ་རློན་པ་ཤི། ཨ་མ་གི་བ་སི་ལི་ད་བ་སི་ཤེའུ་ལ་ཨ་ཤུ་སིལ་པ་ཡ་གྲང་མོ་པེ་རི་གེ། ལྡི་ལི་ལ་ཡ་ན་འདི་རེད་ཤི་ཊེམ་པ་རེ་ཅར་8་degree Celsius རེད་ཟེར་ཡ། ཨ་ནི་ང་ཚོ་སང་ཉིན་རྒྱ་ལ་གུ་ཇ་རཱཊ་ནས་ཡོང་དུས་ཡ་གུ་ཇ་རཱཊ་ལ་16་degree Celsius རེད་ར་ད། ཨ་ནི་ལ་དྭགས་ལ་ཡ་-17་རེད། ཨ་ནི་ད་ལྟ་དུས་ཚོད་ལ་ལ་ཡིན་ད་ཡ། ཨ་ནི་ང་ཚོ་སླེབས་དུས་ད་ཏིས་དྲོ་ལ་རེད་ནམ་ཡང་ང་ཚོ་ཞོགས་པ་དང་དགོང་དག་དེ་ཚོ་-16་something རེད་ཤག་ད་འོ་འདི་ད་དེ་ལ་འོ་ཡིན་ན་གྲང་མོ་འདུག་ར་ད་ལ་ད་ལ་ཡིན་ན་གང་ཅི་གྲང་མོ་ཐང་མོ་ཡང་རེད་ལེ། ང་ཚོ་དེ་ལ་མི་ཡིན་འདུག་འོ་དེ། ཨ་ཚང་མ་གེ་ཊི་ཕ་ཡི་དེ་རེད་གཅིག་པ་གཅིག་རྐྱང་ཡ། 2021་ལ་དེ་རེད། འདི་ཅི་ཞིག་གསར་པ་ཡིན་གྱི་མ་རེད་ཡ། ཡིན་ནའི་ཡོད་ཞིམ་པོ་འདུག་ང་རང་ལ་འདི་གསར་པ་དེ་ཆ་ཡི་འདུག་དེ་ངས་ང་ཚོ་སྦེང་ལོར་ཡོད་དུས་ཁོང་ཟ་གི། ཕི་ལེ་ཝར་ཡོད་མང་པོ། ཀོརན་ལ་འདི་ཞིམ་པོ་འདུག་ར་ཡང་ཁ་ཚ་པོ་ཞིག་འདུག་ག་རེ། སི་པའི་སི་རྒྱབ་རིལ་ག་ཅིག་ལ་འདུག་འདི་ཞིམ་པོ་འདུག་འོ་དེ་འདི་ཝེན་ཌིང་མ་ཤིན་འདི་རེད་ད། དེ་ད་ཉོས་མེད་ས་ཡིན་ཕ་ཡི་ཨེམ་དཱ་བཱད་ག་ཅིག་ཡ། ཝེན་ཌིང་མ་ཤིན་ཉོས་ཡིན་པ། ང་ད་ང་ཚོ་ནི་ཁྱག་ཚོ་སྐད་དེ་མྱངས་སོང་། ལ་དུ་ལེན་ད་འདི་ལ་ཁྲང་ཡིན། ད་ང་ཚོ་ཆུ་ཚོད་8་དང་སྐར་མ་45་ཟིན་འགྲོ་དེ། བོར་ཌིང་གནམ་གྲུ་བོར་ཌི་ཞུ་འགྲོ་འདུག་ཨ་ནི་ལ་ད་གནམ་གྲུ་གྲང་མོ་རོ་དེ་ནང་ལོགས་གོས་ཐུང་གཅིག་མ་ཞིག་ཐོན་ཡ། ད་འདི་གྱོན། ད་དེ། ནང་ལོགས་ལ་ཡ་གོས་ཐུང་ཏག་ཏག་དེ་མ་ཞིག་གྱོན་མེད། ནག་པོ་ཞིག་གྱོན། ཨ་ཡོ། ཨ་ཡོ། ཨ་ནི་གོས་ཐུང་འདི་གྱོན་ན། ནག་པོ་གྱོན་ན་མཐོང་མི་འདུག་དམིགས་བསལ། ད་འདི་ཀོཊ་འདི་གྱོན་ན་ན་ངར་སིང་རྒྱག་རེད་རེད་ལེ་ར་མ། ད་ང་ཚོ་ཕྱི་ལོགས་ཐོན་འགྲོ་དགོས་ཏེ། ད་ང་ཚོ་གནམ་གྲུ་དང་ང་སྒོ་འཛུལ་ད། ཨ་ཕ་སྒོ་འདི་ཤི། ཨ་ནི་ཅུང་གནམ་གྲུ་དང་ཐུག་གོ་ལ་ཡིན་ཆེ། གནམ་གྲུ་ནང་བྲོས་འགྲོ་བྲོས་འགྲོ་ད་འདི་སྟ། ད་དེ་ལ། བཱས་ནང་ཞིག་བཱས་ནང་། Accompanying children with care while the coach is in motion. We hope you had a pleasant flight. Thank you for choosing to fly with us. Hope to see you soon. གངས་ལྷ་མོ་བཞུ་རྒྱུར་འདུག་ཡ། འོ་འདི་ད་གནམ་གཤིས་གྲང་མོ་ག་ཚོད་ཁ་སང་ཉིན་དེ་རེད་གངས་རྒྱ་དང་། འོ་འདི་ཨ་ནི་གངས་ལྷ་མོ་བཞུ་རྒྱུ་རེད་ཤག་ཨ་ནི་ག་རེ། གྲང་ཏིང་ཞིག་ར། ཁ་ནས་རླངས་པ་ནོར་དུས་རྒྱ་བོ་ཙམ་ཟེར་ནས་འདི་ལ་ག་རེ། ང་ཚོ་ལ་དྭགས་ཨེར་པོར་འདི་ག་རེ་དམག་མི་དང་འདི་ད་འདི་ས་ཆ་རུ་ཡིན་རྒྱུ་ཡ། ས་མཚམས་དང་འདི། कृपया ध्यान दीजिए, ये एक सैनिक हवाई अड्डा है। यहाँ तस्वीरें लेना और वीडियो बनाना मना है और ये एक दंडनीय अपराध है। धन्यवाद। Request your attention. ད་ཕའི་ནལ་ལི་ནང་སླེབས་སོང་ལས་མེད་ཨ། ཨེར་པོར་འདི་བི་ཌིའོ་ཞེ་དྲག་རྒྱག་མི་འདུག་ག་ལ་ན། བི་ཌིའོ་རྒྱག་ཆོག་མི་འདུག་ཌི་ཕེན་སི་ཨེར་པོར་རེད་ལ་ནི་ཡ། ཨ་ནི་འོ་འདི་ད་ང་ནང་ལ་ཨ་ནི་དེའུ་ཐང་པོ་ཞིག་འབྱོར་སོང་ལས་མེད་ཨ། ད་དེ་ཚོ་ད་གནམ་གཤིས་ཚ་བ་གི་ཡ་སྐོར་དེ་ཡམ་ཅར་ཆ་ར་ནི་འབྱར་གྱི་ཅིག་འདུག་གམ་གནམ་གཤིས་གྲང་མོ་གི། ཨ་ནི། ང་ཚོའི་ཅི་ལི་སྡོང་པོ་ནི་སྐམ་ཞིག་ཡོད་ཡ། སྐམ་པོ་སྐམ་རྐྱང་ཞིག་ཤག་ཨ་ནི་དེ་རིང་གི་བརྙན་ཐུང་འདི་དེ་གམ་རང་ཡིན། ཨ་ནི་ཇོ་མ་ཡང་ད་ཡང་བརྙན་ཐུང་བྲོ་བ་ཆེན་པོ་ཆེན་པོ་མང་པོ་བཟོས་ཅིག་ད་འཆར་གཞི་འགྲོ་ད་ཡོད་ད་རང་ངོ་ནས་མུ་མཐུད་ནས་གཟིགས་རོགས་གནང་ལས་མེད། Bye bye.